གཉིས་པ་སྐུ་ལུས་རྣམ་འཕྲུལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡིས་གཞན་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ད་དོ་དགོང་ང་ཚོ་ག་སོག་རེད། འཆད་ཁྲིད་འདི་གསན་ཁ་ཕེབས་པའི། དེ་ནས་དགེ་བཀྲ་ཤིས་བསྟན་འགྲོས་གཙོས་པའི་བླ་མ་ཚང་མ་ལ། གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ད་ང་ཚོ་དེ་རིང་སློབ་ཚན་ཁྲིད་ཡག་གི་ད་བརྗོད་གཞི་དེ་ང་ཚོ་ད་བློ་རིག་གི་འཆད་ཁྲིད་བྱེད་ཡག་གི་བརྗོད་གཞི་དེ་འཁེལ་བསྡད་ཡོད་རེད་བ། ནི་ངས་འདུག་ཟེར་ནས་མ། མུ་མཐུད་ནས་ཁ་སང་སྔོན་མའི་ཚོགས་འདུ་ཞུས་ན་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས། ཁ་སང་སྔོན་མའི་ང་ཚོ་སློབ་ཚན་གྱི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། དཔྱད་ཤེས་ཟེར་ཡ་ཁོ་རང་གི་ཚིག་གི་དོན་དག་དེ་ག་འདྲ་ཡིན་མིན་དང་། དེ་ནས་དེ་ག་ནང་བཞིན་བྱས་ནས་ད་དཔྱད་ཤེས་ཀྱི་མཚན་ཉིད་ཀྱི་འགྲེལ་བཤད། དེ་ནས་གྲུབ་མཐའ་སོ་སོའི་གི་ད་དཔྱད་ཤེས་འདོད་ཚུལ་མི་འདྲ་བ། དེ་འདྲ་གང་ཅི་ཡོད་མེད་ད་དེའི་སྐོར་དེ་ཅིག་ཞུས་པ་ཡིན། དེ་ནས་ག་རེ་ཟེར་དགོས་རེད་ད། དེ་རིང་ངས་དེ་ཅིག་ཞུས་ན། ད་དེ་ནང་ནས་གནད་འགག་ཆེ་ཤོས་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚད་མ་དང་དཔྱད་ཤེས་ཀྱི་དབྱེ་མཚམས་དེ་རེད། ཚད་མ་དང་དཔྱད་ཤེས་ཀྱི་དབྱེ་མཚམས་དེ་ཆགས་བསྡད་ཡོད་རེད། ཚད་མ་དང་དཔྱད་ཤེས་ཀྱི་དབྱེ་མཚམས་ཀྱི་སྐད་ཆ་དེ་བཤད་འོང་དུས་ཙ་ནས། ཐལ་འགྱུར་བའི་ལུགས་བྱས་ན་དཔེ་ཧ་ཅང་གི་སྟབས་བདེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དཔྱད་ཤེས་ཐམས་ཅད་ཚད་མ་བཞག་གི་ཡོད་རེད། དེ་འདྲ་ཡིན་ཙ་ནས། ཨ་ནི་རྟོགས་སུ་རྟོགས་པའི་རིག་པ། ཁོ་རང་གི་འཇུག་ཡུལ་གཙོ་བོ་རྟོགས་སུ་རྟོགས་པའི་རིག་པ་ཅིག་ཡིན་ན་དེ་ཙམ་གྱིས་དཔྱད་ཤེས་ཆགས་ཀྱི་ཡོད་རེད། དཔྱད་ཤེས་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས། ག་རེ་ཟེར་ཐལ་འགྱུར་བའི་སྐད་ཆ་བཤད་དུས་སྐབས་ལ་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་དཀའ་ལས་དེ་ག་རེ་ཡོད་རེད་ཟེར་ན། གྲུབ་མཐའ་འོག་མ་དག་གིས་ད་དཔྱད་ཤེས་དེ་ལ་ཏོག་ཙམ་དཀའ་ལས་ཡོད་རེད། ད་དཔྱད་ཤེས་དེ་ལ་དཀའ་ལས་གཅིག་ག་རེ་ཡོད་རེད་ཟེར་ན། དེ་ནས་ག་རེ་ཟེར་དགོས་རེད། ད་དཔྱད་ཤེས་དང་ཚད་མའི་གི་ད་མཚམས་དེ་ག་འདྲས་བཞག་དགོས་རེད། ཨ་ནི་དཔེར་ན་ཆ་བཞག་ན་ཡུལ་འདྲ་བོ་གཅིག་ན་ཨ་ནི་ཐེངས་མ་གཅིག་རྟོགས་ཚར་སོང་ན། དང་པོ་དང་པོ་རྟོགས་མཁན་དེ་ཚད་མ་གཅིག་དེ་ནས་གཟོད་དེ་ཨ་ནི་ག་རེ་ཟེར་དགོས་རེད། ད་མི་ཚེ་ཁོ་རང་ནང་དེའི་ཅ་ལག་དེ་ཡོང་རྒྱུ་ཡོང་རྒྱུ་བསྐྱར་དུ་མཐོང་བ་དང་དེ་འདྲས་བྱས་པ་ཡིན་ན། འདི་དཔྱད་ཤེས་རེད་པས། དེ་དཀའ་ལས་གཅིག་ཡོད་རེད་བ། ཨ་ནི་དཀའ་ལས་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཡོངས་ཀྱི་རང་རྒྱུད་པ་མན་ཆད་ཀྱི་ལུགས་རེ་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། ད་སངས་རྒྱས་ཀྱི་ཡེ་ཤེས་ཐམས་ཅད་ཚད་མ་ཡིན་གསུངས་པ་རེད་བ། ཡང་དཔེ་རྣམ་ཤེས་སྐད་ཅིག་གཉིས་པ་ལ་སོགས་པ་དེ་ཚོ་ཚད་མ་སྔ་མའི་གི་རྟོགས་སུ་རྟོགས་པར་ཆགས་བསྡད་ཡོད་རེད། ད་དེ་དཔྱད་ཤེས་མ་ཡིན་པ་ག་རེ་ག་རེ་བྱས་ནས་ཚད་མ་རེད་གི་རེད་ཟེར་ཡ་གི་དེའི་འགྲེལ་བཤད་བྱས་ཡོད་རེད་བ། དེའི་འགྲེལ་བཤད་དང་དེའི་གོ་བ་དེ། ང་ཚོ་དཔྱད་ཤེས་དང་ཚད་མ་བཤད་པའི་ཁ་ཐུག་དཔྱད་ཤེས་བཤད་ས་ཁ་ཐུག་དེ་ལ་དེ་ཏོག་ཙམ་དཀའ་ལས་ཁག་པ་བརྩི་གི་ཡོད་རེད། དེ་རེད་མ་གཏོགས་འདི་འོག་ནས་མར་དབྱེ་བ་དང་དེ་ཚོ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དེ་མ་རེད་ད། ངས་དེ་རེད་ཟེར་གོ་མ་རེད་ད། ད་ཐེངས་དང་པོ་རྟོགས་མཁན་དེ་ཚད་མ་གཅིག་དེ་རྗེས་ནས་པའི་དོན་དེ་ག་ཚོད་རྟོགས་པ་ཡིན་ན་ཡང་དེ་ཡོད་ཚད་དཔྱད་ཤེས་རེད་མ་རེད་ཟེར་ཡ་དེ་དཀའ་ལས་འདུག་ཟེར་གོ་རེད་མ་གཏོགས། དེ་རྗེས་ནས་ག་ཚོད་རྟོགས་པ་ཡིན་ན་ཡོད་ཚད་དེ་དཔྱད་ཤེས་རེད་ཟེར་ངས་ལབ་གི་ཡོད་མ་རེད། དེ་དཔྱད་ཤེས་རེད་གི་མ་རེད། ཡིན་ན་ཡང་ད་དཔྱད་ཤེས་ཡིན་མ་ཡིན་སྐོར་དེ་དཀའ་ལས་དཔེ་ཡོད་རེད། མ་ཡིན་སྟངས་བཤད་དགོས་རེད་ཟེར་བ་དེ་དཀའ་ལས་ཡོད་རེད། ད་དེ་སྐོར་དེ་དེ་ནས་ག་རེ་ཟེར་རེད། ངས་ཁ་སང་སྔོན་མའི་གི་ང་ཚོ་འདིའི་སྔོན་གྱི་སློབ་ཁྲིད་ཀྱི་སློབ་ཚན་དེ་ནང་ལ་ངས་ཁྱོད་རང་ཚོ་ལ་གསལ་པོ་ཞུས་ཚར་བ་ཡིན་པ། གསལ་པོ་ཞུས་ཚར་བ་ཡིན། དེ་འདྲ་ཡིན་དུས་ཙང་དེ་སྐོར་དེ་ད་འདིའི་དྲི་བ་དེ་གའི་དེ་གའི་ལན་དེ། ད་ལྟ་དཀའ་ལས་ཏོག་ཙམ་ཡོད་མཁན་གྱི་དྲི་བ་དེ་གའི་དེ་གའི་ལན་དེ་ག་རེ་རེད། དེ་ནི་ཁ་སང་སྔོན་མའི་ང་ཚོ་སློབ་ཚན་ནང་ལ་འགྲོ་ཚར་བ་རེད། ད་ངས་ད་རེས་ཡང་བསྐྱར་དྲན་གསོ་བཏང་དགོས་གནད་འགག་དེ་ག་རེ་ཟེར་ན། དེ་གའི་དེ་གནད་འགག་ཆགས་བསྡད་ཡོད་རེད། དཔྱད་ཤེས་ཁ་ཐུག་དེ་ལ་དེ་གའི་དེ་གནད་འགག་ཆེན་པོ་རེད། དེ་གའི་དེ་ཏོག་ཙམ་ཅིག་སེམས་ལ་འཆར་རྒྱུ་ཡོང་ཅིག་བཟོ་དགོས་རེད་ཟེར་ཡ། ད་དེ་དེ་འདྲ་ཡང་བསྐྱར་བསྐྱར་དུ་དྲན་གསོ་ཞིག་བཏང་པ་ཡིན། དགེ་བཀྲ་ཤིས་བསྟན་འགྲོས་དེ་ཁ་པར་དེ་བཀག་འདུག་དྲན་སོང་། ད་དབྱེ་བ་དེ་ཡིན་ད། ད་དབྱེ་བ་དེ་ཤེས་ཡོང་དུས་སྐབས་ལ། ག་རེ་ཟེར་དགོས་རེད། དབྱེ་བ་ག་འདྲས་ཤེས་ཡོད་རེད་ཟེར་ན། ད་དཔེ་ཆ་ནང་གསལ་ཡ། གཉིས་པ་དེ་ལ་དབྱེ་ན། ཨ་ནི་དངོས་སུ་ག་རེ་ཟེར་དཔྱད་ཤེས་དང་ཨ་ནི་རྟོག་པ་དཔྱད་ཤེས་གཉིས་བྱས། ད་མངོན་སུམ་དཔྱད་ཤེས་དང་རྟོག་པ་དཔྱད་ཤེས་གཉིས་བྱས་རེད་བ། ད་དང་པོ་རྩ་བའི་དབྱེ་བ་གཉིས་བྱས། ད་དཔྱད་ཤེས་ཡོངས་སུ་རྫོགས་པ་དེ། མར་བསྡུས་པ་ཡིན་ན་ཨ་ནི་དེ་གཉིས་ལ་འདི་འགྲོ་གི་རེད་ཟེར། ད་དང་པོ་དེ་དུ་བ་ག་སོ་མངོན་གསལ་བཅད་ཤེས། ད་མངོན་གསལ་བཅད་ཤེས་དེ་ལ་ག་འདྲ་ཡོད་རེད་པས་ཟེར་ན། ཨ་ནི་དབྱེ་བ་བཞི་རེད། དབང་མངོན་བཅད་ཤེས་དང་པོ་དེ་བྱས། ཡིད་མངོན་བཅད་ཤེས་གཉིས་པ་དེ་བྱས། ཨ་ནི་རང་རིག་བཅད་ཤེས་གསུམ་པ་དེ་བྱས། ཨ་ནི་རྣལ་འབྱོར་མངོན་གསལ་བཅད་ཤེས་བཞི་པ་དེ་བྱས། དེ་འདྲ་ཡིན་དུས་ཙང་ནས་བཅད་ཤེས་དེ་ལ་ང་ཚོ་མངོན་གསལ་གྱི་དབྱེ་བ་དེ་ལ་ག་རེ་ཟེར་དགོས་རེད་ད། ཐལ་འགྱུར་བ་མ་གཏོགས་པའི་གི་དབྱེ་བ་དེ་ལ་བཞི་ཡོད་རེད་པ། ད་ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན། རང་རིག་མི་བཞེད་པ་ཡིན་ཙང་། དབྱེ་བ་དེ་ལ་གསུམ་མ་གཏོགས་ཡོད་མ་རེད། ད་ཐལ་འགྱུར་བ་མན་ཆད་ཀྱི་ད་ང་ཚོ་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་གཞན་པ་དེ་ཚོ་གི་མངོན་གསལ་གྱི་དབྱེ་བ་དེ་ལ་གསུམ་བཞག་ཆོག་བཞི་ཀ་བཞག་ཆོག་གི་རེད། དེ་ནི་བཞི་ཀ་ཡོངས་རྫོགས་ལ་བཅད་ཤེས་ཡོད་རེད། དབང་མངོན་ལ་ཡང་བཅད་ཤེས་ཡོད་རེད། ཡིད་མངོན་ལ་ཡང་བཅད་ཤེས་ཡོད་རེད། ཨ་ནི་རང་རིག་ལ་ཡང་བཅད་ཤེས་ཡོད་རེད། རྣལ་འབྱོར་མངོན་གསལ་ལ་ཡང་བཅད་ཤེས་ཡོད་རེད་ཟེར་འདུག་ཟེར། ག་སོ་རེད། ད་དབང་མངོན་ད་དེ་རེད་ད། དབང་མངོན་བཅད་ཤེས་ཟེར་ཡོང་དུས་སྐབས་ལ་དེ་ནི་དབང་མངོན་བཅད་ཤེས་དེ་ལ་ག་རེ་ཡོད་རེད་པས་ཟེར་ན། དབང་མངོན་བཅད་ཤེས་ལ་དེ་ནི་སྒོམ་མངོན་རྣམ་བཞི་ཡོངས་རྫོགས་ཡོད་རེད། དཔེར་ན་ཆ་བཞག་ན་དབང་མངོན་བཅད་ཤེས་དེ་ལ་དབང་མངོན་ལྔ་ཡོད་རེད་པ། དབང་མངོན་ལྔ་པོ་ལ་རེ་རེ་ནས་བཅད་ཤེས་ཡོད་རེད། དབང་མངོན་ལྔ་པོ་རེ་རེ་ནས་བཅད་ཤེས་ཡོད་རེད། དེ་ཡང་ང་ཚོ་ཅིག་གང་ཟག་འདྲ་བོ་ཅིག་གི་དབང་དུ་བྱས་པ་ཡིན་ན་སངས་རྒྱས་མ་གཏོགས་རེད་ད། སངས་རྒྱས་མ་གཏོགས་ད་ང་ཚོ་རང་རྒྱུད་པ་མན་ཆད་ཀྱི་ཤེས་དགོས་རེད་ད། ཐལ་འགྱུར་གྱི་ཤེས་དགོས་མ་རེད་ད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཨ་ནི་དཔེ་སངས་རྒྱས་མ་གཏོགས། སངས་མ་རྒྱས་པའི་གི་གང་ཟག་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། དབང་མངོན་ལྔ་པོ་ཡོངས་རྫོགས་ལ་རེ་རེ་ནས་བཅད་ཤེས་ཡོད་རེད། དེ་ག་ནང་བཞིན་བྱས་ནས་ཡིད་མངོན་ལ་ཡང་བཅད་ཤེས་ཡོད་རེད། རང་རིག་ལ་ཡང་བཅད་ཤེས་ཡོད་རེད། རྣལ་འབྱོར་མངོན་གསལ་ལ་ཡང་བཅད་ཤེས་ཡོད་རེད། དབང་མངོན་དཔེར་ན་ཆ་བཞག་ན། ཨ་ནི་ཅིག་གཟུགས་འཛིན་པའི་དབང་མངོན་འདྲ་བོ་བྱས་ན་ཁོ་ལ་བཅད་ཤེས་ཡོད་རེད། སྒྲ་འཛིན་དབང་མངོན། དྲི་འཛིན་དབང་མངོན། རོ་འཛིན་དབང་མངོན། རེག་བྱ་འཛིན་པའི་དབང་མངོན་དེ་ཚོ་ལ་བཅད་ཤེས་ཡོད་རེད། དེ་འདྲ་ཡིན་ཙང་རང་རྒྱུད་པ་མན་ཆད་སྐད་ཆ་བཤད་དུས་སྐབས་ལ་ངས་ཞུས་པ་ཡིན་པ། སངས་རྒྱས་ཀྱི་རྒྱུད་ཀྱི་ཤེས་པ་དེ་ལ་ཚད་མ་མ་གཏོགས་བཅད་ཤེས་རྩ་ནས་ཡོད་མ་རེད། བཅད་ཤེས་དང་ཚད་མ་གཉིས་འགལ་བ་རེད་བ། དེ་འདྲ་ཡིན་དུས་ཙང་ནི་སངས་རྒྱས་མ་གཏོགས་པའི་གི་དེ་ནི་དཔེ་ས་བཅུ་པ་མན་ཆད་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་གིན་མངོན་སུམ་གྱི་དབྱེ་བ་ག་སོ་ད། བཅད་ཤེས་ཀྱི་དེ་ནི་བཅད་ཤེས་ཀྱི་མངོན་སུམ་བཅད་ཤེས་དང་རྟོག་པ་བཅད་ཤེས་ཡིན་ན་འདྲ། དེ་ག་ནང་བཞིན་མངོན་སུམ་བཅད་ཤེས་ལ་དབང་མངོན་བཅད་ཤེས། ཡིད་མངོན་བཅད་ཤེས། རང་རིག་མངོན་སུམ་བཅད་ཤེས། རྣལ་འབྱོར་མངོན་སུམ་བཅད་ཤེས་ཡིན་ན་ཡང་འདྲ། དབང་མངོན་བཅད་ཤེས་དེ་ལ་དེ་ནི་དབང་མངོན་ལྔ་པོ་རེ་རེ་གི་བཅད་ཤེས་ཡིན་ན་འདྲ། འོ་དེ་གས་དེ་ད་ཡོད་རེད། ས་བཅུ་པ་མན་ཆད་ལ་ཡོད་རེད། སངས་མ་རྒྱས་པའི་སྒང་ལ་ཡོད་རེད། ད་ཨ་མ་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་དེ་ནི་ས་བཅུ་པ་མན་ཆད་དུ་སངས་རྒྱས་སྐད་ཆ་བཤད་དགོས་ཡོད་མ་རེད། ཡོད་མ་རེད། ག་རེ་ཟེར་ན་སངས་རྒྱས་དང་སེམས་ཅན་ཡོངས་རྫོགས་ལ་ད་གིན་དབང་མངོན་བཅད་ཤེས། ཡིད་མངོན་བཅད་ཤེས། རང་རིག་མངོན་སུམ་བཅད་ཤེས། རྣལ་འབྱོར་མངོན་སུམ་བཅད་ཤེས་ཡོད་རེད། ད་还有那个自知现前，自知现前再就知。ད་དེ་རེད་ད། དེ་རེད། ཅི་ཟེར། ཐལ་འགྱུར་བ་རང་རིག་ཡོད་མ་རེད་ད། ད་རེད། 对对对། ཐལ་འགྱུར་བ་རང་རིག་ཡོད་མ་རེད་ད། འོ་དེ་ཅི་ལ་ད། ཏག་ཏག་རེད། ད་ང་ཚོ་ད་ལྟ་བློ་རིག་གི་དཔེ་ཆ་འདི་ནང་ལ་རེད་ད། བློ་རིག་གི་དཔེ་ཆ་འདི་ནང་ལ། རྟོག་པ་བཅད་ཤེས་གཉིས་ཀྱི་མཚན་གཞི་དེ་ཡོད་རེད་མ་གཏོགས། ཨ་ནི་དབང་མངོན་བཅད་ཤེས་དང་ཡིད་མངོན་བཅད་ཤེས་དང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་བཅད་ཤེས་ཀྱི་མཚན་གཞི་དེ་ཡོད་མ་རེད། དེ་མེད་དུས་ད་ངས་འདི་ནས་བང་དུ་ནས་ཅིག་བཞག་གི་ཡིན། ད་ག་རེ་ཟེར་དགོས་རེད། ང་ཚོ་ད་ངས་འདི་ནས་མཚན་བཞག་འོང་དུས་སྐབས་ལ་ད་དང་པོ་དབང་མངོན་བཅད་ཤེས་ཀྱི་མཚན་གཞི་དེ་བཞག་དགོས་རེད། དབང་མངོན་བཅད་ཤེས་ཀྱི་མཚན་གཞི་དེ་བཞག་དུས་སྐབས་ལ་ངས་འདི་ནང་ལ་གཟུགས་འཛིན་དབང་མངོན་གྱི་བཅད་ཤེས་ཀྱི་མཚན་གཞི་དེ་གཅིག་བཞག་གི་ཡིན། དེ་བཞག་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་རྣམ་པ་ཚོ་གིས་ག་རེ་ཟེར་དགོས་རེད། སྒྲ་འཛིན་དབང་མངོན་མན་ཆད་ཀྱི་དབང་མངོན་ལྷག་མ་བཞི་པོ་དེ་གི་བཅད་ཤེས་ཀྱི་མཚན་གཞི་དེ་འདུག་སེ་རིགས་འགྲེ་བཏང་བྱས་ཨ་ནི་མཁྱེན་པ་གནང་རོགས་གྱིས། རེད་བ། ད་དང་པོ་གཟུགས་འཛིན་དབང་མངོན་གྱི་བཅད་ཤེས་ཀྱི་མཚན་གཞི་དེ་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན། གཟུགས་རྟོགས་པའི་དབང་མངོན་དང་པོ་བྱེད་དེ། ད་དཔེར་ན་སྔོན་པོ་འདྲ་བོ་ཅིག་ད་གཟུགས་ལ་འདྲི། གཟུགས་རྟོགས་པའི་དབང་མངོན་དང་པོ་བྱེད་དེ། གཟུགས་རྟོགས་པའི་དབང་མངོན་སྐད་ཅིག་དང་པོ་དེ། གཟུགས་རྟོགས་པའི་དབང་མངོན་སྐད་ཅིག་དང་པོ་དེ་ཚད་མ་བྱས། ད་གཟུགས་རྟོགས་པའི་དབང་མངོན་སྐད་ཅིག་དང་པོ་དེ་སྐྱེས་ཚར་བའི་རྗེས་ལ་དེ་གི་རྒྱུན་མ་ཆད་པར་དང་དབང་མངོན་དེ་གི་རྒྱུན་མ་ཆད་པ་བྱས་ནས། དེའི་གཞུག་གུ་ལ་དེ་གི་རྒྱུན་མཐུད་ནས་བར་མཚམས་ལ་རྒྱུན་དེ་མ་ཆད་པ་བྱས་ནས་རྒྱུན་མཐུད་ནས། གཟུགས་རྟོགས་པའི་དབང་མངོན་དེ་ནི་མ་ག་ཚོད་སྐྱེས་པ་ཡིན་ན་ཡང་སྐད་ཅིག་10 15 20 30 100་ག་ཚོད་སྐྱེས་པ་ཡིན་ན་ཡང་དེ་ཡོངས་སུ་རྫོགས་པ་དེ་བཅད་ཤེས་ཆགས་བསྡད་པ་རེད། ཁ་ཚོན་ཞུས་ཡིན་པ། དང་པོ་གཟུགས་རྟོགས་པའི་དབང་མངོན་དང་པོ་དེ་བཅད་ཤེས་བྱས་ཚད་མ་བྱས་རེད་བ། གཟུགས་རྟོགས་པའི་དབང་མངོན་དེ་སྐྱེས་ཚར་བའི་རྗེས་ལ་དེ་ནི་དེ་གི་དབང་མངོན་གཟུགས་རྟོགས་པའི་དབང་མངོན་ཚད་མ་དེ་གི་རྒྱུན་མ་ཆད་པ་བྱས་ནས། རྒྱུན་མ་ཆད་པ་བྱས་ནས་དུས་སུ་བྱས་ནས་ག་ཚོད་སྐྱེས་པ་ཡིན་ན་གཟུགས་རྟོགས་པའི་དབང་མངོན་ག་ཚོད་སྐྱེས་པ་ཡིན་ན་བཅད་ཤེས་ཆགས་བསྡད་པ་རེད། དེ་ནས་ཡང་རྒྱུན་ཆད་སོང་ན་དཔེར་ན་ཆ་བཞག་ན་སོ་སོའི་ལས་ཀ་འདྲ་བོ་གཅིག་གི་ཐོག་ནས་དབང་མངོན་དེ་རྒྱུན་ཆད་ནས་ཅིག་ག་སོང་རེད། ཅ་ལག་གཞན་པ་གཅིག་ཏུ་སོང་ན་དང་། ཨ་ནི་ཡང་བློ་ཁ་གཞན་པ་གཅིག་ཏུ་ཤོར། བ་ཙ་ལ་དབང་མངོན་དེ་རྒྱུན་ཆད་ནས་ཡང་བསྐྱར་དུ་དབང་མངོན་སྒོ་ལ་ཚུད། མིག་ཤེས་ཀྱི་དབང་མངོན་དེ་སྒོ་ལ་ཚུད་བཞག་ནས་ཏོག་ཙམ་བྱས་ནས་ཡང་བསྐྱར་ད་གིན་བཟོས་དེ་ཅིག་རྟོགས་པ་ཡིན་ན། དེ་ཡང་བསྐྱར་ཚད་མ་གཉིས་པ་ཅིག་གི་འགོ་བཙུགས་ཀྱི་ཡོད་རེད་མ་གཏོགས་དེ་བཅད་ཤེས་མ་རེད། ངས་ཁ་ཚོན་ཞུས་ཡིན་པ། དཔེར་ན་ཆ་བཞག་ན་ང་ཚོ་ཅོག་ཙེ་གི་སྟེང་ལ་ཡོད་པའི་མེ་ཏོག་འདྲ་བོ་ཅིག་ཡིན་ན། ཞོགས་ཀས་གཉིད་ཡར་སད་འོང་དུས་སྐབས་ལ་སོ་སོ་གི་མེ་ཏོག་དང་པོ་མཐོང་འོང་དུས་སྐབས་ལ་དེ་ཚད་མ་ཆགས་བསྡད་ཡོད་རེད། དེ་རྒྱུན་མ་ཆད་པ་ཅིག་ནས་སྐད་ཅིག་ག་ཚོད་ཡོད་ན་བཅད་ཤེས་ཆགས་བསྡད་ཡོད་རེད། ད་ཁྱོད་རང་ཕྱི་ལོགས་འདྲ་བོ་ཅིག་ལ་འགྲོ། དབང་མངོན་རྒྱུན་ཆད་འགྲོ་གི་ར། འོན་ཀྱང་ནང་ལོགས་ཚུར་སླེབས་དུས་སྐབས་ལ་ཁྱོད་རང་ད་གིན་ཅོག་ཙེ་མགོ་ལ་ཡོད་པའི་མེ་ཏོག་དེ་ཡང་བསྐྱར་ཅིག་མིག་ཤེས་ཀྱིས་མཐོང་འོང་དུས་དེ་བཅད་ཤེས་མ་རེད། དེ་ག་རེ་ཟེར་དགོས་རེད། ཚད་མ་གཉིས་པ་ཅིག་གི་ཚད་མ་གསར་པ་ཅིག་གི་འགོ་བཙུགས་ཀྱི་ཡོད་རེད། དེ་ཐུགས་ལ་བཞག་དགོས་ཡ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ངེས་པར་དུ་གསལ་བཞག་དགོས་རེད། ག་རེ་ཟེར་ན། ག་རེ་ཟེར་དགོས་རེད། ཁ་སང་ཁྱོད་རང་གིས་མེ་ཏོག་ཅིག་མཐོང་། དེ་རིང་ཞོགས་པ་མེ་ཏོག་མཐོང་འོང་དུས་སྐབས་ལ་ཁ་སང་མཐོང་ཡ་གི་མེ་ཏོག་ད་ག་རང་ཡིན་ན་ཡང་། དེ་བཅད་ཤེས་ཆགས་ཀྱི་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་དེ་རིང་གི་མིག་ཤེས་ཀྱིས་མེ་ཏོག་རྟོགས་པ་དེ་ཁ་སང་རྟོགས་པ་ལ་ལྟོས་དགོས་ཡ་ག་གེ་ཡོད་མ་རེད། ཁྱོད་རང་གིས་ཁ་སང་མེ་ཏོག་མཐོང་ཡོད་ན་འདྲ་མཐོང་མེད་ན་འདྲ་ག་གེ་ཅིག་ཁྱད་པར་ཡོད་མ་རེད། ཁ་སང་ཁྱོད་རང་གིས་ཅོག་ཙེ་མགོ་ལ་ཡོད་པའི་མེ་ཏོག་དེ་མིག་ཤེས་ཀྱིས། ག་སོ་ཁ་སང་ཡན་ཆད་ཀྱི་དཔེ་ཉི་མ་100་མཐོང་ཡོད་ན་འདྲ། ཅིག་མཐོང་མ་མྱོང་མཁན་ཅིག་ན་འདྲ་དེ་རིང་མེ་ཏོག་མཐོང་འོང་དུས་གཅིག་པ་རེད། མཐོང་ཚུལ་གཅིག་པ་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་དེ་ལ་ཅིག་ཤུགས་ཆེ་ལས་དུ་ས་ལས་སྐད་ཆ་གང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་རིང་མེ་ཏོག་རྟོགས་པ་དེ་ཁ་སང་གི་མིག་ཤེས་ཀྱིས་མེ་ཏོག་རྟོགས་པ་ལ་ལྟོས་ཡ་གང་ཡོད་མ་རེད། དེ་གི་བྱེད་པ་ལ་ལྟོས་ཀྱི་མ་རེད། དེ་འབྲེལ་བ་གང་ཡོད་མ་རེད། དེ་གནད་འགག་གཅིག་རེད། ད་ཐེངས་དང་པོ་རྟོགས་ཚར་བའི་རྗེས་ལ་དེ་གི་རྒྱུན་མ་ཆད་པ་ཡོང་ཡ་དེ་ངས་ཁ་སང་ཞུས་ཡིན་པ། གསར་རྟོགས་ཚད་མ་དེ་གི་རྟོགས་བྱེད་མ་ནི་ག་སོ་རེད། བཅད་ཤེས་ཀྱི་རྒྱུན་དེ་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་དུས་སྐབས་ལ་ཕྱི་མ་དེ་གི་དེ་བཅད་ཤེས་ཆགས་བསྡད་ཡོད་རེད་ཟེར། ད་དེ་རྒྱུ་མཚན་དེ་ཁ་སང་ཁ་ཉིན་ལ་ཞུས་ཚར་བ་ཡིན་པ། ད་འདི་ཐུགས་ལ་བཞག་དགོས་རེད། ཡིན་ན་ཡང་རྟོག་པ་ལ་སླེབས་ཡོང་དུས་སྐབས་ལ་དེ་དང་འདྲ་གི་མ་རེད། ང་ཚོ་འོག་ལ་རྟོག་པའི་གི་མཚན་གཞི་སྐོར་ལ་སླེབས་དུས་སྐབས་ལ་ཤེས་ཡོང་གི་རེད། ད་ད་ལྟ་དབང་མངོན་བཅད་ཤེས་ཀྱི་མཚན་གཞི་ངས་བཞག་པ་ཡིན་པ། ད་གཅིག་གཟུགས་འཛིན་དབང་མངོན་བཅད་ཤེས་ཀྱི་མཚན་གཞི་བཞག་དུས་སྐབས་ལ་ད་དེའི་སྐད་ཆ་དེ། སྒྲ་འཛིན་དབང་མངོན། དྲི་འཛིན་དབང་མངོན། རོ་འཛིན་དབང་མངོན། རེག་བྱ་འཛིན་པའི་དབང་མངོན་དེ་གའི་དེ་ལ་རིགས་འགྲེ་བཏང་རོགས་གྱིས། ཡ་ད་དེའི་དབང་མངོན་བཅད་ཤེས་ཀྱི་མཚན་དེ་བརྗོད་པ་བྱས། ད་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཡིད་མངོན་བཅད་ཤེས་ཆགས་བསྡད་ཡོད་རེད། ད་ཡིད་མངོན་ལ་ཁ་སང་ཞུས་པ་ནང་བཞིན་ཁ་སང་སྔོན་མ་དབྱེ་བ་འགྲོ་ཚར་བ། དེ་ནས་འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་གཉིས་ཡོད་རེད་བ། འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་གཉིས་ཡོད་པའི་ནང་ནས། དཔེར་ན་ཆ་བཞག་ན་དེ་ནས་ག་རེ་ཟེར་དགོས་རེད། འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་གཉིས་ཡོད་དུས་སྐབས་ལ་ད་སངས་རྒྱས་འོང་དུས་གནས་ཚུལ་ལོགས་ཀ་རེད། ཨ་ནི་འདི་ལྟའི་ཡིད་མངོན་ཡིན་ན་ཡུལ་རྟོགས་ཀྱི་རེད་བ། དེ་རེད་མ་གཏོགས་ཅིག་གིས། སངས་མ་རྒྱས་པའི་སྔོན་ལ་ད་འདི་ལྟའི་ཡིད་མངོན་གྱིས་ཡུལ་རྟོགས་ཐུབ་ཀྱི་མ་རེད། འདི་ལྟའི་ཡིད་མངོན་ཟེར་ཡ་དེ་ག་རེ་ཟེར་ན། ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་ནི་དབང་མངོན་མཇུག་རྫོགས་པའི་མཇུག་ཐོག་དེ་ལ་དེ་ནི་རྟོག་པ་མ་སྐྱེས་པའི་བར་མཚམས་ལ་དེ་ལ་པའི་དོན་མཐུན་སྐད་ཅིག་མའི་ངོ་བོ། དོན་མཐུན་སྐད་ཅིག་མའི་ཡུད་ཙམ་གྱི་སྐད་ཅིག་གཅིག་ཡིན་པ། སྐད་ཅིག་གཅིག་ཐོག་ཏུ་ག་ཅིག་བཞུགས་ཀྱི་ར། ད་ཁོ་རང་གི་ག་སོ་རྒྱུན་སྔ་མ་ལ་ཤེས་པ་འདྲ་པོ་དེ་འདྲ་ཁྱོན་ནས་མ་རྒྱུན་མཐུད་ནས་འགྲོ་རྒྱུ་མ་ཡིན་པ་བར་མཚམས་ལ་ནི་ཐོག་ཏུ་ག་ལ། ཨ་ནི་དོན་མཐུན་སྐད་ཅིག་མའི་ངོ་བོ་གཅིག་པའི་དོན་མཐུན་སྐད་ཅིག་མའི་ངོ་བོ་གཅིག་པའི་ཡིད་མངོན་ཅིག་སྐྱེ་དགོས་པ་རེད་པ། ད་དེ་ལ་ས་བཅུ་པ་མན་ཆད་ལ་བྱས་ན་ཡང་དེ་ནི་དེ་ཡོད་མ་རེད། ག་རེ་ཟེར་དགོས་རེད། བཅད་ཤེས་ཡོད་མ་རེད་གསུང་གི་འདུག་ག་རེ་ཟེར་ན། དེ་ལ་སྣང་ལ་མ་ངེས་མ་གཏོགས། ད་ག་རེ་ལ་ཡོད་རེད་ཟེར་ན། དེ་མ་ཡིན་པའི་ཡིད་མངོན་ལ་ཡོད་རེད་ད། ང་ཚོ་མངོན་སུམ་གྱི་དབྱེ་བ་ཕྱེ་ཤེས་པའི་ནང་ནས་ཡིད་མངོན་དེ་ལ་དེ་མ་ཡིན་པའི་ཡིད་མངོན། དཔེར་ན་ཆ་བཞག་ན། མངོན་ཤེས་ལྔ་ཟེར་ཡ་འདྲ་པོ་དང་དེ་ཚོ་ནང་ལ་ད། ཚད་མ་དང་བཅད་ཤེས་གཉིས་ཀ་བཞག་ཆོག་གི་རེད་གསུངས། བཅད་ཤེས་ཡོད་རེད། ད་ད་ནང་འདི་ཁ་ཐུག་དེ་ལ་ངས་ད་ཡོངས་འཇུག་བསྐྱར་དུ་ཞུ་ཡ་གཅིག་ག་རེ་ཡོད་རེད་ཟེར་ན། དཔེ་ཆ་ནང་ལ་ག་རེ་ཟེར་དགོས་རེད། ང་རང་ཚོ་དེ་འདྲ་ཡོད་རེད། ཨ་ནི་སོ་སོ་སྐྱེ་བོའི་གཅིག་ཅིག་འདི་ལྟའི་ཡིད་མངོན་དེ་སྣང་ལ་མ་ངེས་མ་གཏོགས་ཡོད། འཕགས་པ་ཡན་ཆད་ལ་ག་རེ་ཟེར་དགོས་རེད། འཕགས་ལམ་ཐོབ་པ་ཡན་ཆད་ལ་ཡང་ཡུལ་རྟོགས་པ་ཡོད་རེད་ཟེར་མཁན་གྱི་དཔེ་ཆ་ནང་གསུང་སྟངས་གཅིག་དང་། གསུང་སྟངས་གཞན་པ་གཅིག་ལ་ད་ནང་ངས་ལབ་ཡ་དེ། སངས་རྒྱས་ཚར་ན་མ་གཏོགས་གཅིག་གིས་ད་ས་བཅུ་པ་མན་ཆད་ལ་འདི་ལྟའི་ཡིད་མངོན་དེ་ལ་ཡུལ་རྟོགས་ཡོད་མ་རེད་ཟེར་མཁན་གྱི་ད་སྐད་ཆ་བཤད་སྟངས་མི་འདྲ་བ་གཉིས་ཡོད་པའི་ནང་ནས། ད་ལྟ་ངས་སྐད་ཆ་བཤད་ཡ་དེ་ད་སངས་རྒྱས་ཚར་ནས་གནས་ཚུལ་ལོགས་ཀ་ཅིག་ས་བཅུ་པ་མན་ཆད་ལ་ད་འདི་ལྟའི་ཡིད་མངོན་ཡུལ་རྟོགས་ཀྱི་མ་རེད་ཟེར་དེའི་དབང་དུ་བྱས་ནས་བཤད་དགོས་པ་རེད། ད་དེ་ལ་སྤྱིར་བཏང་མཁས་པའི་གསུང་ནང་ལ་མི་འདྲ་བ་ཅིག་གཉིས་ཡོང་རྒྱུ་ཡོང་གི་འདུག་ད་སོ་སོ་སྐྱེ་བོའི་གཅིག་ཅིག་ཡིད་མངོན་ལ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ད་ཡུལ་མ་རྟོགས་པ་སྣང་ལ་མ་ངེས་ཡིན་པ་ད་དཔེ་མཁས་པ་ཡོངས་རྫོགས་གཅིག་གྱུར་རེད་ཤག་ད་དེ་འདྲ་ཞིག་རེད་ཤག་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་ཡིད་མངོན་གྱི་ང་ཚོ་ག་རེ་ཟེར་དགོས་རེད། བཅད་ཤེས་དེ་ད་གིན་ཞུས་པ་ནང་བཞིན་འདི་ལྟའི་ཡིད་མངོན་དེ་མ་ཡིན་པའི་ཡིད་མངོན་ནང་ལ་བཞག་པ་ཡིན་ན་ལས་སླ་པོ་རེད། དཔེར་ན་ཆ་བཞག་ན་ཤེས་ལྔ་དང་མིག་ཤེས་10་ལ་སོགས་པ་དེ་ཚོ་ད་བཅད་ཤེས་ཡོད་པ། གོ་ཤེས་མི་དགོས་ཆགས་དུས་དེ་ཚོ་ཆགས་ཆོག་གི་རེད་བསམ། དེ་ནས་ད་རང་རིག་གི་ད་བཅད་ཤེས་དེ་ག་རེ་བཞག་ཆོག་གི་རེད་ཟེར་ན་གཅིག་པ་རེད། དཔེར་ན་ཆ་བཞག་ན། སྔོ་འཛིན་མིག་ཤེས་འདྲ་པོ་ཅིག་ཡིན་ན། ད་དཔེར་ན་སྔོ་འཛིན་མིག་ཤེས་ཟེར་ན་མི་འདུག་ཤེས་པ་ལ་སྦྱར་ན་འགྲིག་གི་རེད་ད། ཤེས་པ་མྱོང་བྱེད་ཀྱི་ད་ཤེས་པ་གང་ཡང་རུང་བ་ཅིག་དཔེར་ན་ང་ཚོ་ཤེས་པ་ག་རེ་རེད་སྟབས་བདེ་པོ་ཞིག་ལབ་པ་ཡིན་ན། རྗེས་དཔག་འདྲ་པོ་ཞིག་ཟེར་ན་འགྲིག་གི་འདུག་དཔེར་ན་ཆ་བཞག་ན། རེད། རྗེས་དཔག་མྱོང་བྱེད་ཀྱི་རང་རིག་སྐད་ཅིག་དང་པོ་ལྟ་བུ་དེ། རྗེས་དཔག་མྱོང་བྱེད་ཀྱི་རང་རིག་སྐད་ཅིག་དང་པོ་ལྟ་བུ་དེ། ཚད་མ་དང་། ཨ་ནི་ཁོ་རྗེས་དཔག་མྱོང་བྱེད་ཀྱི་རང་རིག་སྐད་ཅིག་གཉིས་པ་མན་ཆད་ཀྱི་ད་ཡང་ཅིག་རང་རིག་དེ་རྒྱུན་མ་ཆད་པ་བྱས་ནས་གཉིས་པ་མན་ཆད་ག་ཚོད་ཤེས་པ་ཡིན་ན་ཡང་འོ་དེ་གའི་དེ་བཅད་ཤེས་ཆགས་བསྡད་པ་རེད། ད་ད་ག་ནང་བཞིན་མངོན་སུམ་ཡིན་ན་གཅིག་པ་རེད། དབང་མངོན་མྱོང་བྱེད་ཀྱི་རང་རིག་སྐད་ཅིག་དང་པོ་དེ། དབང་མངོན་རྟོགས་པའི་ཟེར་དགོས་རེད་ད། དབང་མངོན་རྟོགས་པའི་རང་རིག་སྐད་ཅིག་དང་པོ་དེ་ཚད་མ་དང་། དེ་གི་རྒྱུན་མ་ཆད་པ་བྱས་ནས་དེ་ནི་དབང་མངོན་རྟོགས་པའི་རང་རིག་སྐད་ཅིག་རྒྱུན་མ་ཆད་པ་བྱས་ནས་ད་གིན་ཞུས་པ་ནང་བཞིན། གཉིས་པ་གསུམ་པ་མན་ཆད་དེ་ཨ་ནི་བཅད་ཤེས་ཆགས་བསྡད་པ་རེད། དེ་གི་དེ་གཅིག་པ་རེད། ད་རྟོགས་པ་བཞག་ཅིག་འགྲོ་དགོས་རེད་ད། ད་རྣལ་འབྱོར་མངོན་སུམ་སྐོར་ལ་གླེང་འོང་དུས་སྐབས་ལ་ད་ཏོག་ཙམ་དེ་ཡོད་རེད། རྙོག་དྲ་ཏོག་ཙམ་ཡོད་རེད། ག་རེ་ཟེར་ན་དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་གང་ཟག་གི་བདག་མེད་རེད་ད། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་པོ་ཅིག་ཡིན་ན། བདག་མེད་ལ་ཚད་མ་སོང་མཁན་ཅིག་ཁྱོན་ནས་ཡོད་མ་རེད། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་དང་པོ་སྐྱེ་འོང་དུས་བདག་མེད་ལ་ཚད་མ་སོང་ཡ་རྩ་ནས་ཡོད་མ་རེད། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་དང་པོ་སྐྱེ་འོང་དུས་ཟེར་ཡི་ད། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་དང་པོ་སྐྱེ་སོང་ན་དེ་བདག་མེད་ལ་ཚད་མ་སོང་བ་མི་སྲིད་རེད། མི་སྲིད་པ་རེད། ད་དེ་རེད། དེ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཨ་ནི་རྣལ་འབྱོར་མངོན་སུམ་སྐད་ཅིག་དང་པོ་འདྲ་བོ་ཅིག་སྐྱེ་སོང་ན་སྟོང་ཉིད་ལ་ཚད་མ་སོང་བ་མི་སྲིད་པ་རེད། སྟོང་ཉིད་ཟེར་ད་ངས་སྟོང་ཉིད་མཐོང་ཤེས་ཟེར་གྱི་མེད་ད། སྟོང་ཉིད་ལ་ཚད་མ་སོང་བ་མི་སྲིད་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་སྐྱེ་འོང་དུས་སྐབས་ལ་དེའི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དེ་སྒོམ་བྱུང་ཆགས་བསྡད་ཡོད་རེད། སྒོམ་བྱུང་གི་ནང་ནས་དཔེ། སྒོམ་བྱུང་གི་ནང་ནས་རྟོག་མེད་ཀྱི་སྒོམ་བྱུང་ཆགས་ཚར་བ། སྒོམ་བྱུང་གི་ཚད་དཔེ་ཡང་མཐོན་པོ་སླེབས་ཚར་མཁན་དེ། དེ་འདྲ་ཡིན་དུས་ཙང་ནི། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་ཡིན་ན་ཁོ་རང་གི་སྔོན་ལ་བདག་མེད་རྟོགས་པའི་ག་ས་སྒོམ་བྱུང་གི་རྟོག་བཅས་འགྲོ་ས་ར་སྦྱོར་ལམ་དྲོད་སོགས་བཞི་འགྲོ་དགོས་རེད། དེའི་སྔོན་རོལ་དུ་བདག་མེད་རྟོགས་པའི་རྗེས་དཔག་འགྲོ་དགོས་རེད། རྗེས་དཔག་ཚད་མ་འགྲོ་དགོས་རེད། དེ་འདྲ་ཡིན་ཙང་ངས་ཁ་སང་ཞུས་པ་ཡིན་པ། བྱས་ཙང་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་ཡ་དང་། བདག་མེད་རྟོགས་པའི་སྒོམ་བྱུང་གི་རྟོག་པ་དེ་གས་དེ། དེའི་བར་མཚམས་ལ་དེ་ལ་ཨ་ནི། བློ་ཡི་བྱེད་པ་དེ་ཆད་སོང་ན་ཡང་། ཨ་ནི་ག་སོ་ཁོ་བཅད་ཤེས་ཆགས་ནས་བསྡད་ཀྱི་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། ཕྱི་མ་སྒོམ་བྱུང་ཡིན་ཙང་། དཔེར་ན་དེ་རིང་ཤུགས་ཆེན་པོ་ཅིག་སྒོམ་ཡོང་ན་དེ་གི་ངེས་པ་དེ་སང་ཉིན་ཡོད་རེད། སྒོམ་བྱུང་ལ། རེད་བ། སང་ཉིན་ཤུགས་ཆེན་པོ་ཅིག་སྒོམ་ཡོང་ན་དེ་གི་ངེས་པ་དེ་ཨ་ནི་ལོ་རྗེས་མ་ལ་ཡོད་རེད། དེ་ནི་ངས་ད་གིན་ཞུས་པ་ཡིན་པ། བྱས་ཙང་ཁ་སང་སྔོན་མ་ནས་ང་ཚོ་ཞུས་ཡིན་པ། དཔེར་ན་ཆ་བཞག་ན། ཕུང་པོ་མི་རྟག་པ་རྟོགས་པའི། ཕུང་པོ་བདག་མེད་རྟོགས་པའི་རྗེས་དཔག་ཚད་མ་དང་པོ་གཅིག་དེ། དེ་རེད། ཚད་མ་ཆགས་བསྡད་ཡོད་རེད། ད་རྗེས་དཔག་དེ་གོང་རྗེས་དཔག་དེ་གསུམ་བྱུང་རེད་བ། དེ་གོང་ནས་སྒོམ་བྱུང་ཆགས་སོང་ན། སྒོམ་བྱུང་དེ་ལོ་རྗེས་མ་ཆགས་སོང་ན། ལོ་རྗེས་མའི་སྒོམ་བྱུང་དེ་བཅད་ཤེས་ཆགས་ཀྱི་རེད་མ་གཏོགས་ཚད་མ་ཆགས་ཀྱི་མ་རེད། ཁོ་ག་རེ་ཟེར་ན་ངེད་ལ་རྗེས་དཔག་དེ་གི་སྟོབས་ཀྱིས་སྐྱེ་འཇུག་རེད། རྗེས་དཔག་དེ་གི་བདག་མེད་རྟོགས་པའི་བྱེད་པ་ལ་ལྟོས་ཡོད་རེད། བཅད་ཤེས་རེད་ནི་བསྡད་ཀྱི་རེད། དེ་འདྲ་ཡིན་ཙང་བདག་མེད་ལ་སྐད་ཆ་བཤད་དུས་སྐབས་ལ་དེ་ཡོད་མ་རེད། བཅད་ཤེས་མ་གཏོགས་ཚད་མ་སོང་བ་རྩ་ནས་མེད་གསུངས་ཡོད་དཔེ་ཆ་ནང་ལ། དེ་མེད་གསུངས་ཡོད། ད་འོ་ན། ངས་དེ་ཞུ་དང་ངས་དེ་ཞུ་དང་། སྐད་ཅིག་དང་པོ་དེ་སྐད་ཅིག་དང་པོ་ཡིན་ན་སྐད་ཅིག་དང་པོ་ཡིན་ན་ཡང་ད་ག་རང་ཚད་མ་ཆགས་ཀྱི་མ་རེད། ད་དེ་ག་སོ་ད་དུང་གསལ་པོ་དེ་ཆགས་མ་སོང་དྲན་སོང་གི་བཀྲ་ཤིས་དོན་གྲུབ། ད་སྔོན་མའི་ངེས་པ་ལ་བརྟེན་གྱི་རེད་ཟེར་དུས་ད་དུང་དེ་གསལ་པོ་རེད་གི་མི་འདུག་ཡ་ད། ད་ག་རེ་ཟེར་དགོས་འདུག་ཟེར་ན། ཨ་ནི་ཁོ་རྣལ་འབྱོར་མངོན་སུམ་གྱི་བདག་མེད་རྟོགས་པ་དེ་སྔ་མའི་རྟོགས་པའི་བྱེད་པ་ལ་ལྟོས་དགོས་རེད་ད། རྟོགས་པའི་བྱེད་པ་ལ། རྟོགས་པའི་བྱེད་པ་དེ་ལ་ལྟོས་དགོས་རེད། པ་ཡ་བཏགས་བྱ་འདྲ་པོ་བྱེད་ད་བྱེད། རྟོགས་པའི་བྱེད་པ་དེ་ལ་ལྟོས་དགོས་རེད། རྟོགས་པའི་བྱེད་ལས་དེ་ལ་ལྟོས་དགོས་རེད། དེ་རེད་མ་གཏོགས་དབང་མངོན་འདྲ་པོ་གཅིག་ཡིན་ན། ཁ་སང་བུམ་པ་རྟོགས་པའི་དབང་མངོན་གཅིག་དེ་རིང་བུམ་པ་རྟོགས་པའི་དབང་མངོན་གཅིག་ན་དེ་རིང་བུམ་པ་རྟོགས་པའི་དབང་མངོན་གཅིག་ཡ་དེ་ཁ་སང་དེ་གི་རྟོགས་པའི་བྱེད་པ་ལ་རྩ་ནས་ལྟོས་ཀྱི་མ་རེད། ད་དེ་མི་ལྟོས་པའི་རྟགས་དང་མཚན་མ་ག་རེ་ཡོད་རེད། ངས་ད་གིན་ཞུས་ཡིན་པ། སྔོན་མ་གང་ཡང་མི་ཤེས་ཀྱི་གང་ཡང་མཐོང་མ་མྱོང་གི་དེ་རིང་གསར་པ་མཐོང་མཁན་གཅིག་དང་། སྔོན་མ་ཕར་ལོ་གཅིག་ཡུལ་དེ་མི་ཤེས་ཀྱི་རྟོགས་རྟོགས་པ། དེ་རིང་རྟོགས་མཁན་གཅིག་ན་དེ་གཉིས་བར་མཚམས་ལ་དེ་སྲིད་མི་སྲིད་ཁྱད་པར་ཅིག་གོ་ཆོད་ཡོད་མ་རེད། ད་གལ་སྲིད་ཡིན་ནི། དབང་ཤེས་ཀྱི་ག་རེ་ཟེར་དགོས་རེད། ཁ་སང་ཁ་ཉིན་གྱི་པའི་ཁོ་སོ་སོའི་གི་ཅོག་ཙེ་མགོ་ལ་ཡོད་པའི་བུམ་པ་ལྟ་བུ་དེ། མེ་ཏོག་ལྟ་བུ་དེ་པའི་ཁ་སང་ཁ་ཉིན་པའི་ད་ཟླ་གཅིག་ཟེར་ལོ་གཅིག་ཟེར་པའི་ད་ག་ས་ཉི་མ་རྟག་པར་ཞིག་མི་ཤེས་ཀྱི་མཐོང་ཐུབ་པ་བསྡད་ཡོད་ན། ཨ་ནི། དེའི་རྗེས་ལ་སང་ཉིན་གནངས་ཉིན་ཡང་བསྐྱར་ཅིག་མཐོང་འོང་དུས་སྐབས་ལ་གསལ་རུ་འགྲོ་ཡ་ཅིག་དང་། ཁ་སང་མཐོང་མེད་ན་དེ་རིང་མཐོང་བ་དེ་མི་གསལ་ཡ་ཅིག་གང་ཅིག་ཡོད་མ་རེད། གལ་སྲིད། ཨ་ནི་དེ་རིང་མེ་ཏོག་རྟོགས་པའི་མིག་ཤེས་དེ་གི་མེ་ཏོག་རྟོགས་པ་དེ་ཁ་སང་གི་མེ་ཏོག་རྟོགས་པའི་མིག་ཤེས་དེ་ཚོ་རྟོགས་པའི་བྱེད་པ་ལ་ཅིག་ལྟོས་ཡོད་ན། རྟོགས་པའི་བྱེད་པ་ལྟོས་ཡོད་ན། ཨ་ནི་ཁ་སང་རྟོགས་མཁན་གྱི་ མིག་ཤེས། བུམ་པ་ག་ས་མེ་ཏོག་མཐོང་མཁན་དེ་དང་ཁྱོན་ནས་རྟོགས་མ་མྱོང་མཁན་གྱི་མེ་ཏོག་མཐོང་མཁན་གཉིས་བར་ལ་མིག་ཤེས་དེ་ལ་གསལ་མི་གསལ་གྱི་ཁྱད་པར་འགྲོ་དགོས་རེད། ཡོད་མ་རེད། གཅིག་པ་རེད། ད་ད་ལྟ་ང་ཚོ་སྒོ་བཞི་སྐད་ཅིག་ཤེས་དེ་དེ་འདྲ་མ་རེད། སྒོ་བཞི་སྐད་ཅིག་ཤེས་དེ་ག་ལ་རྗེས་དཔག་གིས་རྟོགས་པའི་བྱས་པ་དེ་ལ་ག་ས་ད་རྗེས་དཔག་གིས་རྟོགས་པའི་བྱས་པ་དེ་ལ། རྟོག་བཅས་ཀྱི་སྒོ་བཞི་ཡིན་ན་རྗེས་དཔག་གིས་རྟོགས་པའི་བྱས་པ་ལ་བརྟེན་གྱི་རེད། རྣལ་འབྱོར་མངོན་སུམ་ཡིན་ན་དེ་གོང་མའི་གི་སྟེང་ནས་རྟོགས་པའི་བྱས་པ་ལ་བརྟེན་གྱི་རེད། ད་གསར་མ་སྐྱེས་པ་དང་བྱས་པ་ལ་བརྟེན་འགྲོ་གི་རེད། གསར་སྐྱེས་ཟེར་དེ་ཁ་སང་ཞུས་པ་ཡིན་པ། རྩོལ་མེད་ཀྱི་མྱོང་། གསར་སྐྱེས་དེ་ག་ལ་འབད་རྩོལ་ཉེ་བར་ཞི་བ་རེད། འབད་རྩོལ་རྩ་ནས་མེད་དུས་ག་ལ་གོང་མའི་བྱས་པ་ལ་ལྟོས་མི་དགོས་པའི་ཆགས་འགྲོ་གི་རེད། དེ་རེད་མ་གཏོགས། ཁ་ཚོ་གོང་མའི་གི་བསྒོམས་པའི་ནུས་པ་ལ་བརྟེན་གྱི་མ་རེད་ཟེར་ཏོག་ཙམ། ག་སོགས་ད་ད་དུང་ཏོག་ཙམ་ཅིག་ཨ་ནི་བསྒོམས་པའི་ནུས་པ་ལ་མ་བརྟེན་ན་ཁ་ཚོ་དེ་ཚོ་བསྒོམས་ནས་ཐོབ་པ་མ་རེད་པས་སྐད་ཆ་བཤད་སོང་ན་རྟོགས་པའི་བྱས་པ་ལ་ལྟོས་ཀྱི་མ་རེད། འོ་དེ་རེད། རྟོགས་པའི་བྱས་པ་ལ་བརྟེན་ན། དེ་རིང་གང་ཡོད་ན་སང་ཉིན་ཇེ་གསལ་འགྲོ་དགོས་རེད། སང་ཉིན་གང་ཡོད་ན་གནངས་ཉིན་ཇེ་གསལ་འགྲོ་དགོས་རེད། དེ་འགྲོ་ཡ་ཡོད་རེད་གོ། དེ་ཅི་སྟེ་འོག་མ་དེ་ཚོ་དཔྱད་ཤེས་ཡིན་ཡག་གི་གནད་འགག་དེ་དེ་རེད། ད་དེ་ག་རེ་ངའི་སྐད་ཆ་དེ་གོ་རིམ་འགྲིག་པོ་ཡག་པོ་བྱུང་མ་སོང་ད། ད་འོ་ན་དེ་འདྲ་ཡིན་ན། རྣལ་འབྱོར་མངོན་སུམ་ཚད་མ་ཡོད་མ་རེད་པས། ནི་སྔོན་མ་ང་ཚོ་ཚད་མ་བཞག་དུས་རྣལ་འབྱོར་མངོན་སུམ་ཚད་མ་བཞག་ཚར་བ། རྣལ་འབྱོར་མངོན་སུམ་ཚད་མ་ཡོད་མ་རེད་ཟེར་ཡོད་རེད། ད་ཡོད་ཐོག་དེ་ག་ཚོད་ཡོད་ཟེར་ན། ཨ་ནི་མཐོང་ལམ་ཐོབ་འོས་དུས་སྐབས་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཐེག་ཆེན་གྱི་མཐོང་ལམ་འདྲ་བོ་ཞིག་ཐོབ་འོས་དུས་རྣལ་འབྱོར་མངོན་སུམ་དང་པོ་སྐྱེ་དགོས་རེད་བ། སྟོང་ཉིད་རྟོགས་པའི་རྣལ་འབྱོར་མངོན་སུམ་སྐྱེ་འོང་དུས་སྐབས་ལ། དཔེ་ག་ས་ཆོས་གཅིག་ཀྱང་མ་ལུས་པའི་དུས་ཀྱི་སྟོང་ཉིད་ཡོངས་སུ་རྫོགས་པ་རྟོགས་ཡ་དེ་དེ་དུས་ས་རྟོགས་པ་རེད། ད་དཔེ་ག་ས་ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་ཉིད་ཐམས་ཅད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་ཞིག་སྐྱེ་རྒྱུ་ཡོད་རེད། དེ་ཨ་ནི་སྦྱོར་ལམ་ཡན་ཆད་ལ་སྐྱེ་མ་མྱོང་རེད། དེ་རེད། ད་དེ་འདྲའི་གི་ཚད་མ་བཞག་ན་དེ་འདྲའི་བཞག་རྒྱུ་ཡོད་རེད། མ་གཏོགས་དེ་འདྲའི་གི་དཔེར་ན་མཐོང་ལམ་སྐད་ཅིག་དང་པོ་འདྲ་བོ། ཐེག་ཆེན་གྱི་མཐོང་ལམ་སྐད་ཅིག་དང་པོ་འདྲ་བོ་ཅིག་ཡིན་ན་སྟོང་ཉིད་ལ་ཚད་མ་རེད་པས་ཟེར་ན་མ་རེད། ད་ཁོ་ག་རེ་ལ་ཚད་མ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དཔེ་ཆོས་གཅིག་ཀྱང་མ་ལུས་པའི་དུས་ཀྱི་སྟོང་ཉིད་ཡོངས་རྫོགས་ལ་ཚད་མ་ཆགས་བསྡད་ཡོད་རེད། ད་སྟོང་ཉིད་གཅིག་ལྷག་གི་མ་རེད་ད། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དུ་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་རྟོགས་དགོས་རེད། དེ་ཨ་ནི་སྦྱོར་ལམ་ཡན་ཆད་ལ་རྟོགས་མ་མྱོང་རེད། ག་རེ་ཟེར་ན་སྦྱོར་ལམ་ཡན་ཆད་ལ་རྟོག་པ་རེད་བ། རྟོག་པ་ཡིན་ཙང་སྒྲ་རྟོག་སེམས་བྱུང་རེད། སེམས་བྱུང་ཡིན་དུས་ཁོ་རང་བློ་ག་རེ་ལ་ཕར་ཨ་ནི་ག་རེ་ཟེར་དགོས་རེད། བསམ་བློ་བཏང་ན་དེའི་ཐོག་ལ་འཇུག་གི་རེད་མ་གཏོགས་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་དེ་མི་སྲིད་པ་རེད། རྟོག་པ་ལ། འོ་ད་དེ་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་ཀྱི་སྟེང་དུ་དཔེ་སྟོང་ཉིད་རྟོགས་པའི་རྣལ་འབྱོར་མངོན་སུམ་སྐྱེ་རྒྱུ་ཡོད་རེད་མ་གཏོགས་དེའི་རྣལ་འབྱོར་མངོན་སུམ་དེ་སྟོང་ཉིད་ལ་ཚད་མ་རེད་པས་ཟེར་ན་མ་རེད། ག་རེ་ལ་ཚད་མ་རེད། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་ལ་ཚད་མ་རེད། འོ་དེ་འདྲའི་བཞག་རྒྱུ་ཡོད་རེད། ད་བདག་མེད་ལ་ཡང་དེ་འདྲའི་བྱས་ནས་དཔྱད་པ་བྱས་ནས་འགྲོ་རྒྱུ་ཡོད་རེད། ད་སྐད་ཆ་ལྡོག་ནས་ཞུས་པ་ཡིན་ན། སྟོང་ཉིད་སྤྱི་ཙམ་དེ་ལ་དཔྱད་ཤེས་རེད། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་དེ་ལ་ཚད་མ་རེད། ག་རེ་ཟེར་ན་དེ་གང་དུ་ཁྱོན་ནས་རྟོགས་མ་མྱོང་རེད། ད་དེ་གཉིས་འགལ་བ་བྱུང་མ་སོང་ཨ། དེ་སྟོང་ཉིད་སྤྱི་ཙམ་དེ་ལ་ཨ་ནི་དཔྱད་ཤེས་རེད། ཨ་ནི་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་དེ་ལ་ཚད་མ་རེད། ད་དེ་ཟེར་གོ་བ་རེད། ད་སྟོང་ཉིད་སྤྱི་ཙམ་དེ་ལ་ཡོང་མ་གཏོགས། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་ལ་ཚད་མ་རེད། སྟོང་ཉིད་ལ་ཚད་མ་མ་རེད་ཟེར་ག་རེ་ཟེར་གོ་བ་རེད། ཡོང་དེ་འདྲ་དྲན་ཡོད་རེད་ཁོང་ཚོ་གིས་ད། སྟོང་ཉིད་སྤྱི་ལྡོག་དེ་སྔོན་ལ་རྟོགས་ཚར་བ་ཡིན་ཙང་དེའི་རྟོགས་པའི་ནུས་པ་ལ་བརྟེན་ནས་རྟོགས་ཀྱི་ཡོད་དེ་དཔྱད་ཤེས་རེད། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་དེ་སྔོན་མ་ཚར་ནས་རྟོགས་མ་མྱོང་བ་གསར་པ་གསར་པ་རྟོགས་པ་ཡིན་ཙང་ད་དེའི་ཆ་ནས་ཚད་མ་རེད། ཡ་ད་རྣལ་འབྱོར་མངོན་སུམ་དེ་འདྲའི་བཞག་རྒྱུ་རེད། དཔྱད་ཤེས། དེ་བྱས་ད་རྣལ་འབྱོར་མངོན་སུམ་དཔྱད་ཤེས་ཆགས་སོང་ཨ། ཡ་ད་དེ་གི་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ང་ཚོ་མངོན་སུམ་དཔྱད་ཤེས་ཀྱི་དབྱེ་བ་བཞི་པོ་དེ་འགྲོ་ཚར་བ་བྱས། ངས་འདི་ནང་ད་ལས་སྐད་ཆ་དེ་རྗེས་མ་བཤད་ཆོག་དེ་འདྲའི་ཅིག་བྱས། ད་ང་ཚོ་རྗེས་དཔག་ཡིན་ད། ད་རྗེས་དཔག་ལ་ག་རེ་ཡོད་རེད་པས། མ་རེད། རྟོག་པ་ཡིན་ད། རྟོག་པ་དཔྱད་ཤེས། རྟོག་པ་དཔྱད་ཤེས་ལ་ག་རེ་ཡོད་རེད་པས་ཟེར་ན། མངོན་སུམ་གྱིས་དྲངས་པའི་རྟོག་པ་དཔྱད་ཤེས་གཅིག་དང་རྗེས་དཔག་གིས་དྲངས་པའི་རྟོག་པ་དཔྱད་ཤེས་གཅིག་གཉིས་ཡོད་རེད། མངོན་སུམ་གྱིས་དྲངས་པའི་རྟོག་པ་དཔྱད་ཤེས་གཅིག་དང་། རྗེས་དཔག་གིས་དྲངས་པའི། རྗེས་དཔག་ཚད་མས་དྲངས་པའི་རྟོག་པ་དཔྱད་ཤེས། མངོན་སུམ་ཚད་མས་དྲངས་པའི་རྟོག་པ་དཔྱད་ཤེས་གཅིག་དང་། རྗེས་དཔག་ཚད་མས་དྲངས་པའི་རྟོག་པ་དཔྱད་ཤེས་གཉིས་ཡོད་རེད། ད་མངོན་སུམ་ཚད་མས་དྲངས་པའི་རྟོག་པ་དཔྱད་ཤེས་དེ་དཔེ་ལས་སླ་པོ་རེད། མཚན་གཞི་འདི་ནང་བཞག་འདུག་བ། གཉིས་པ་ལ། མངོན་སུམ་གྱིས་དྲངས་པའི་རྟོག་པ་དཔྱད་ཤེས་དང་རྗེས་དཔག་གིས་དྲངས་པའི་རྟོག་པ་དཔྱད་ཤེས་གཉིས། དང་པོ་ནི། སྔོ་འཛིན་མངོན་སུམ་གྱི་རྗེས་སུ་སྐྱེས་པའི་སྔོན་པོ་ངེས་པའི་ངེས་ཤེས་ལྟ་བུ། ད་དེ་གསལ་པོ་རེད་དོ། དཔེར་ན་ཆ་བཞག་ན་སྔོན་པོ་རྟོགས་ངེས་ཀྱི་མིག་ཤེས་དང་པོ་སྐྱེས། སྐྱེས་ཚར་བའི་རྗེས་ཁོས་དེ་ལ་ད། ཨ་ནི་ཁྱོད་རང་གི་ད་རེས་རེད་བ། དཔེ་སྔོན་པོ་ཅིག་རྟོགས། མིག་ཤེས་ཀྱིས་སྔོན་པོ་ཅིག་རྟོགས། དེ་ནས་དེའི་རྗེས་ཁོས་དེ་ལ་ཁྱོད་རང་སྔོན་པོ་དེ་དཔེ་ལོ་དང་ཟླ་བ་ག་ཚོད་ཡང་དྲན་ན་ཡོངས་རྫོགས་དཔྱད་ཤེས་རེད། དེ་ངས་ཁ་སང་ཞུས་ཡིན་པ། དཔེར་ན་ཁྱོད་རང་གིས་ས་ཆ་གཞན་པ་གཅིག་ནང་ལ་ཅ་ལག་འདྲ་པོ་གཅིག་མིག་གིས་མཐོང་། རྒན་པ་འདྲ་པོ་གཅིག་མིག་གིས་མཐོང་། ད་རྒན་པ་དེ་ཁྱོད་རང་གིས་བཞག་ནས་སང་ཉིན་འགྲོ་བཞག་ག་ར། སོ་སོ་ཕ་ཡུལ་ལ་ཕར་འགྲོ་དུས་སྐབས་ལ། ད་ལོ་དང་ཟླ་བ་ག་ཚོད་ཟིག་གིས་དེ་རྒན་པའི་གནས་ཚུལ་ཡར་དྲན་བསྡད་པ་ཡིན་ན་ཡོངས་རྫོགས་དཔྱད་ཤེས་རེད། ག་རེ་ཟེར་ན་ཁོ་དྲན་ཤེས་ཆགས་བསྡད་པ་རེད། སྔོན་མའི་མིག་ཤེས་ཀྱིས་རྟོགས་པའི་བྱས་པ་ལ་ལྟོས་དགོས་པ་རེད། འོ་དེ་དྲན་ཤེས་རེད། ངས་ཁ་སང་འདྲ་གི་མ་རེད་ཟེར་ལབ་པ། དེ་བ་ས་ལ་ལ། ཨ་ནི་དྲན་ཤེས་འདྲ་པོ་ཅིག་ཡིན་ན་དེ་བ་ས་ལ་དེ་ལ་ག་སོ་གཉིད་ཉལ། བསམ་བློ་གཞན་པ་དང་ག་རེ་ཡིན་ན་ཁོ་དྲན་ཡག་དེ་ག་དུས་དྲན་སོང་ན་ཡང་ཁོ་རང་དཔྱད་ཤེས་ཆགས་བསྡད་ཡོད་རེད། འོ་དེ་མངོན་སུམ་གྱིས་དྲངས་པའི་ཨ་ནི་རྟོག་པ་དཔྱད་ཤེས་དེ་ལ་ད། ད་གིན་མངོན་སུམ་གྱིས་དྲངས་པའི་རྟོག་པ་དཔྱད་ཤེས་དེ་ལ་དབང་མངོན། ང་ཚོ་ག་རེ་ཟེར་དགོས་རེད། དངོས་སུ་གི་གྲུབ་པའི་རྟོག་པ་བཅད་ཤེས་དེ་ལ་ཡང་དེ་འདྲའི་ཕྱེ་རྒྱུ་ཡོད་རེད་ད། དབང་མངོན་གྱིས་གྲུབ་པའི་རྟོག་པ་བཅད་ཤེས་ཡོད་རེད། ཡིད་མངོན་གྱིས་གྲུབ་པའི་རྟོག་པ་བཅད་ཤེས་ཡོད་རེད། རང་རིག་གིས་གྲུབ་པའི་རྟོག་པ་བཅད་ཤེས་ཡོད་རེད། ཡང་རྣལ་འབྱོར་མངོན་སུམ་གྱིས་གྲུབ་པའི་རྟོག་པ་བཅད་ཤེས་ཡོད་རེད་གསུངས། དངོས་སུ་གི་གྲུབ་པའི་རྟོག་པ་བཅད་ཤེས་དེ་ལ་དེ་འདྲའི་བཞི་ཀ་ཕྱེ་བཅུག་གི་རེད། དེ་ནས་དབང་མངོན་ལ་སྐད་ཆ་བཤད་དུས་སྐབས་ལ་དབང་མངོན་སྔ་རྒོལ་གྱིས་དྲངས་པའི་དེ་ནས་དྲན་པ་བཅད་ཤེས་དེ་འདྲས་ཡོད་རེད། རྟོག་པ་བཅད་ཤེས་ཡོད་རེད། ད་ང་ཚོ་བློ་རིག་དང་པོ་འཇུག་མཁན་དེ་ཚོ་གི་དེ་ཚོ་ད་ལྟ་ད་བ་ཅིག་ཡོད་ཀྱི་རེད་ཟེར་ནས་བཞག་རྒྱུ་ཡོད་མ་རེད་ད། བློ་རིག་དང་པོ་འཇུག་མཁན་དེ་ཚོ་གི་རེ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 ་ནས་པའི་ཚད་གཞི་བློ་ལ་གསལ་པོ་ཆགས་མཁན་བཟོ་དགོས་རེད། རེད་བ། རེ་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 ནས་ཚད་གཞི་བློ་ལ་གསལ་པོ་ཆགས་མཁན་དེ་བཟོ་དགོས་རེད། ད་ཚད་གཞི་གཅིག་རང་ལ་འགྲིག་གི་རེད། གཞན་པ་དེ་ཚོ་ཕལ་ཆེར་ཡོད་ཀྱི་རེད་ཟེར་དེ་འདྲ་ཀུན་བཞག་རྒྱུ་ཡོད་མ་རེད། དེ་ཡག་པོ་ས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 ོ་ཡག་པོ་བཙལ་ནས་རེད་བ། སང་ཉིན་བགྲོ་གླེང་བྱེད་དགོས་རེད་བ། ང་ཚོ་སང་ཉིན་གནངས་ཉིན་ཁྱོད་རང་ཚོ་དཔེ་ཁྲིད་ཁྲིད་ཚར་འགྲོ་དེ་ཡིན་རྒྱུ་ཕར་ཚུར་བགྲོ་གླེང་བྱེད་ཡག་འདུག་བ། དེ་དུས་ངེས་པར་དུ་ཕར་ཚུར་བགྲོ་གླེང་བྱེད། ཨ་ནི་རེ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 ་པའི་ཚད་གཞི་སྟོན་ཐུབ་མཁན་བཟོ་དགོས་རེད་ད། ད་རྗེས་དཔག་གིས་བསྐྲུན་པའི་རྟོག་པ་བཅད་ཤེས་དེ་ལ་ག་འདྲས་ཡོད་རེད་ཟེར་ན། ད་དེ་ལ་རིགས་ཁ་ཤས་ཅིག་ཡོད་རེད་ཟེར་བ། རྗེས་དཔག་གིས་བསྐྲུན་པའི་རྟོག་པ་བཅད་ཤེས་དེ་ལ་དཔེར་ན་ཆ་བཞག་ན་དང་པོ་དང་པོ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དང་པོ་བྱེད་ཀྱི་རེད་བ། སྐད་ཅིག་དང་པོ་དེ་ཚད་མ་བྱེད། ད་རྗེས་དཔག་སྐད་ཅིག་གཉིས་པ་མན་ཆད་རེད་ད། རྗེས་དཔག་སྐད་ཅིག་གཉིས་པ་མན་ཆད། དེ་ནི་ད་དེ་རྒྱུན་ཆད་མ་ཆད་སྐད་ཆ་ཡོད་མ་རེད། ད་དགེ་བཀྲ་ཤིས་དོན་གྲུབ། དེ་རིང་རྗེས་དཔག་གིས་སྒྲ་མི་རྟག་པ་རྟགས་ལ་བརྟེན་ནས་གཅིག་རྟོགས་ཡོད་ན། སང་ཉིན་ཡོང་རྒྱུ་དེ་རྗེས་དཔག་གིས་བཅད་ན་བཅད་ཤེས་རེད། ག་ཟེར་ན་སང་ཉིན་རྟོགས་པ་དེ་དེ་རིང་གི་བྱས་པ་ལ་ལྟོས་ཡོད་རེད། ཨ་ནི་དེ་འདྲས་བྱས་ནས་ཁོ་རྗེས་དཔག་ཡིད་བརྟན་མིན་གནས་སྐབས་དེ་ལ་ག་ཚོད་བཅད་ན་ཡང་། དེ་ནས་ག་ཟེར་དགོས་རེད། རྗེས་དཔག་གིས་བསྐྲུན་པའི་རྟོག་པ་བཅད་ཤེས་ཆགས་ཀྱི་རེད། དེ་ནས་དེ་ཡོངས་རྫོགས་སྒོམ་ནས་དཔེར་ན་ཆ་བཞག་ན་ཡོངས་རྫོགས་སྒོམ་ནས་ཁ་སང་ང་ཚོ་སྔོན་མ་ལ་འགྲོ་བ་ནང་བཞིན་ཡོངས་རྫོགས་སྒོམ་ནས་དེ་ནས་པའི་རྗེས་དཔག་གི་ངོ་བོ་ལོག་ནས། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཞི་གནས། སྒྲ་མི་རྟག་པ་རྟོགས་པའི་ཞི་གནས་ཆགས་ཡག་སོགས་འདྲ་བ། ལྷག་མཐོང་ཆགས་ཡག་སོགས་འདྲ་བ་དང་། ཨ་ནི་ཕུང་པོ་མི་རྟག་པ་རྟོགས་པའི་རྟོགས་པའི་ངོ་བོ་གཅིག་པའི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་དེ་གས་དེ་ཡོངས་རྫོགས། ཨ་ནི་རྗེས་དཔག་གིས་བསྐྲུན་པའི་རྟོག་པ་བཅད་ཤེས་ཆགས་ཐུབ་པ་རེད། ད་དེ་ཡིན་པའི་ཁུངས་དེ་ལ་ད་འདི་ནང་འཐད་ལྡན་ཁུངས་ཤིག་དྲངས་འདུག་འཐད་ལྡན། འཐད་ལྡན་ཟེར་ཡ་དེ་རྒྱ་གཞུང་ཅིག་རེད། ཨ་ནི་རྒྱ་གར་གྱི་སློབ་དཔོན་ཆོས་མཆོག་གིས་མཛད་པ་རེད། སློབ་དཔོན་ཆོས་མཆོག་གིས། འདི་འཐད་ལྡན་ཟེར་ཡ་དེ་ཚད་མ་རྣམ་ངེས་ཀྱི་འགྲེལ་པ་རེད། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་ངེས་ཡོད་པ་དེའི་འགྲེལ་པ་ཆགས་བསྡད་ཡོད་རེད། ད་འདི་དཔེ་སྙིང་རྗེ་པོ་འདུག་དེ་ནང་ལ་དཔེ་གསལ་པོ་ཁ་གསལ་པོ་རེད་འདུག་འཐད་ལྡན་ལས་ཟེར། མངོན་སུམ་དུ་རྗེས་སུ་དཔག་པའི་དང་པོའི་སྐད་ཅིག་མ་གཉིས་ནི་ཚད་མ་ཡིན་ལ་ཟེར་དེ་རེད། དེ་དག་གི་རྒྱུན་དུ་བྱས་པའི་གྲུབ་པ་དང་ལྡན་པ་ཐ་མི་དད་པ་ཕྱི་མ་རྣམས་ནི་ཚད་མ་ཡིན་པ་སྤངས་པའོ་ཞེས་གསུངས་པའི་ཕྱིར་ཟེར་བ། ད་ཅི་བློ་ཁ་ཅིག་དང་། ད་དེའི་དོན་དག་ག་རེ་ཟེར་ན། ད་གིན་ཞུས་པ་དེ་རེད། མངོན་སུམ་དུ་རྗེས་སུ་དཔག་པའི་རྗེས་དཔག་མངོན་སུམ་དུ་ཡུལ་རྟོགས་པའི་མངོན་སུམ་དང་རྗེས་དཔག་སྐད་ཅིག་དང་པོ་དེ་ཚད་མ་བྱེད། རེད་བ། སྐད་ཅིག་དང་པོ་དེ་ཚད་མ་བྱེད། ད་དེ་དག་གི་རྒྱུན་དུ་བྱས་པ་ཟེར་དུས་ད་རྒྱུན་དུ་དེ་ལོགས་ཀ་རེད་ད། ད་མངོན་སུམ་སྐོར་ལ་སླེབས་ཡོང་དུས་སྐབས་ལ་དེ་དག་གི་རྒྱུན་དུ་བྱས་པ་ཟེར་དུས་སྐབས་ལ་རྒྱུན་དེ་ད་འགྲེལ་བཤད་ལོགས་ཀ་ལོགས་ཀ་རྒྱག་ན་འགྲོ་དགོས་རེད། ད་དགེ་བཀྲ་ཤིས་དོན་གྲུབ་རྒྱུན་ཟེར་དུས་དཔེར་ན་དབང་མངོན་ཡིན་ན། རྒྱུན་གང་ཅིར་བརྩི་དགོས་རེད་ཟེར་ན་ཁོ་རྒྱུན་མ་ཆད་པ་དེ་བརྩི་དགོས་རེད། ཨོ་དེ་རེད། ད་དབང་མངོན་མ་ཡིན་པ་བྱས་ནས་དཔེར་ན་ཆ་བཞག་ན་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་ཡིན་ན་རྒྱུན་དེ་ནི་ག་ས་བར་མཚམས་ལ་རྣལ་འབྱོར་མངོན་སུམ་ཁོ་རང་འགག་སོང་ན་ཡང་བརྩི་ཆོག་རེད། དཔེར་ན་དེ་རིང་འགག་གཉིད་ཁུག་སང་ཉིན་སྐྱེས་སོང་ན་དེའི་རྒྱུན་བརྩི་ཆོག་གོ། དེ་ཚོ་བཅད་ཤེས་ཆགས་དེ། རྗེས་དཔག་ཡིན་ན་དེ་རིང་སྐད་ཅིག་དང་པོ་སྐྱེས་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་དཔེར་ན་ཆ་བཞག་ན་དོ་དགོང་འདྲ་བོ་ཞིག་གཉིད་ཉལ་སང་ཉིན་ཡོང་རྒྱུ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཡོང་རྒྱུ་སྔོན་མ་རྟོགས་ཡ་དེ་ཡོང་རྒྱུ་ཡ་བསམ་བློ་བཏང་ན་དེ་བཅད་ཤེས་རེད། འོ་དེ་འདྲའི་ཟེར་ནས་རྒྱུན་དུ་བྱས་པ་ཟེར་རྒྱུན་སྐོར་སླེབས་ཡོང་དུས་འགྲེལ་བཤད་ལོགས་ཀ་ལོགས་ཀ་ཡོད་རེད། དབང་མངོན་ཡིན་ན་རྒྱུན་མ་ཆད་པར་གོ་དགོས་རེད། ཨ་ནི་ད་ག་ནང་བཞིན་རང་རིག་ཡིན་ན་རྒྱུན་མ་ཆད་པ་ལ་གོ་དགོས་རེད། དེ་ནས་ག་རེ་ཟེར་དགོས་རེད། རྣལ་འབྱོར་མངོན་སུམ་འདྲ་པོ་དེ་འདྲ་ཡིན་ན་བར་མཚམས་ལ་དེ་ནས་དཔེ་རྣལ་འབྱོར་མངོན་སུམ་འགག་སོང་ན་ཡང་བཅད་ཀྱི་ཡོད་མ་རེད། ཁོ་རང་བཅད་ཤེས་ཆགས་ནས་བསྡད་ཀྱི་རེད། རྗེས་དཔག་ཡིན་ན་དེ་བར་མཚམས་ལ་ཞེན་པ། བློ་ཡི་ཞེན་པ་འདྲ་པོ་དེ་འགག་སོང་ན་བར་བ་གཉིད་འདྲ་པོ་ཁུག་བསམ་བློའི་ཞེན་པ་བཏང་། བློ་ཡི་ཞེན་པ་འགག་སོང་ན་ཡོང་རྒྱུ་དྲན་ཡོང་དུས་ད་ག་རང་ཁོ་བཅད་ཤེས་ཆགས་བསྡད་ཡོད་རེད། རྒྱུན་སྐོར་ལ་སླེབས་ཡོང་དུས་བྱས་ཙང་ལོགས་ཀ་ཆགས་བསྡད་ཡོད་རེད། འགྲེལ་བཤད་ལོགས་ཀ་ཡོད་རེད། ད་ད་ལྟ་དེའི་ཚིག་དེའི་ནང་ལ་གནད་འགག་ཆེ་ཤོས་དེ་ག་བ་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། གྲུབ་པ་དང་ལྡན་པ་ཐ་མི་དད་པ་ཟེར་དེ་འགོ་ཡོད་རེད། དེ་ལས་དམིགས་བསལ་གྱི་དེར་དེ་ནང་བློ་རིག་ལ་འགྲེལ་བཤད་གནང་འདུག་བཀའ་འདི་གི་གྲུབ་བདེ་གཅིག་པ་འབྲས་བུ་གཅིག་པ་ལ་བྱས་ཟེར་ཡང་འདུག་དེ་ག་རེ་ཟེར་གྱི་ཡོད་རེད། ད་དེ་ནང་ཡོད་རེད། གནད་འགག་དེ་དེ་ནང་ཡོད་རེད། འབྲས་བུ་གཅིག་པ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཚད་མ་བློ་ཕྱི་མ་དེ་བཅད་ཤེས་ཡིན་མིན་དེ་གང་བལྟ་དགོས་རེད་ཟེར་རེད་ད། བློ་སྔ་མའི་རྟོགས་པའི་བྱེད་པ་ལ་བརྟེན་ནས་བྱུང་འཇུག་བློ་སྔ་མའི་རྟོགས་པའི་བྱེད་པ་རེད་ད། བློ་སྔ་མ་དེ་གི་རྟོགས་པའི་བྱེད་པ་དེ་ལ་བརྟེན་ནས་བྱུང་འཇུག་གི་འབྲས་བུ་ཅིག་ཡིན་ན་བཅད་ཤེས་རེད་ཟེར་རེད་ད། བཀའ་འདི་གྲུབ་བདེ་གཅིག་པ་འབྲས་བུ་གཅིག་པ་ལ་བྱེད་ཟེར་དུས། མངོན་སུམ་ཡིན་ན་འདྲ། རྗེས་དཔག་ཡིན་ན་འདྲ། རྣལ་འབྱོར་མངོན་སུམ་ཡིན་ན་འདྲ། རང་རིག་མངོན་སུམ་ག་རེ་ཡིན་ན་ཡང་། ཡུལ་རྟོགས་པའི་བློ་ཕྱི་མ་དེ་བཅད་ཤེས་ཡིན་མ་ཡིན་དེ་ག་བ་བལྟ་དགོས་རེད་ཟེར། སྔ་མའི་རྟོགས་པའི་བྱེད་པ་ལ་བརྟེན་ནས་གྲུབ་བྱང་ཆུབ་ཀྱི་འབྲས་བུ་གི་དེ་ནི་བློ་ཕྱི་མ་གཅིག་ནི་བཅད་ཤེས་རེད་ཟེར་ད། བཀའ་འདི་གྲུབ་བདེ་གཅིག་པ་འབྲས་བུ་གཅིག་པ་ལ་བྱེད་ཟེར་བ་དེ་ཟེར་བ་རེད། ཡང་ད་དེ་ཡིན་ཤེས་ག་རེ་ཟེར་དགོས་རེད། ང་ཚོ་བཅད་ཤེས་དེ་ད་ཡག་པོ་བྱས་ནས་རྫོགས་སོང་། ཡ་ད་དེ་ཞུས་ད། དེ་ནི་ངས་ད་ད་རིང་འདི་ཁ་ཐུག་དེ་ལ་ཞུ་ཅིག་ག་རེ་ཞུ་འདོད་བྱུང་སོང་ཟེར་ན། ང་ཚོ་བསམ་གསལ་བྱང་གཞུང་གི་སློབ་མ་རྣམ་པ་དེ་ཚོ་ལ་ངས་འབོད་སྐུལ་འདྲ་བོ་ཅིག་ག་རེ་བྱེད་འདོད་བྱུང་སོང་ཟེར་ན། རྒན་བཀྲ་ཤིས་དོན་གྲུབ། ཁྱོད་རང་ཚོ་ག་རེ་ཟེར་ན་རྗེས་མ་ག་རེ་ཟེར་དགོས་རེད། ཅིག་གཞུང་བཀའ་པོད་ལྔ་ཆ་ཚང་ཁྱོད་རང་ཚོ་འགའ་ཞིག་གིས་ལྟ་ཐུབ་མཁན་ཡོད་ཀྱི་རེད། འགའ་ཞིག་གིས་ལྟ་མི་ཐུབ་མཁན་ཡོད་ཀྱི་རེད། ཡིན་ན་ཡང་གོང་རྒྱང་ཤང་ཆུ་གོང་ལྟ་ཡ་དེ་ཏོག་ཙམ་ཞིབ་ཚགས་པོ་བྱས་ནས་ལྟ་ཐུབ་ཡ་གི་ཨ་ནི་བསམ་བློ་བཏང་དགོས་རེད་ཟེར། དེ་ཞུ་དུས་ངས་ལ་ག་རེ་ཟེར་ན། དེ་ནས་སློབ་མ་འགའ་ཞིག་གིས་ག་རེ་ཟེར་དགོས་རེད། དེ་འདྲའི་བསམ་བློ་བཏང་གིན་འདུག་གོ་ཐུབ་ཀྱི་མི་འདུག་ཟེར། གོ་གི་མི་འདུག་ཟེར། གོ་གི་མི་འདུག་ཟེར་དེ་སྐད་ཆ་དེ་ག་རེ་རེད། ད་དེ་སྐད་ཆ་དེ་ག་རེ་རེད། ང་དེ་སྐད་ཆ་དེ་ཡང་ཟེར་དགོས་རེད། གོ་ཐུབ་ཀྱི་མི་འདུག་དཀའ་ལས་འདུག་ཟེར། བྱས་ཙང་མི་གོ་མཁན་ཅིག་ཨ་ནི་ང་ཚོ་དགེ་རྒན་གྱི་མདུན་ནས་ཁྲིད་ནས་གོ་མཁན་བཟོ་དགོས་མ་རེད་པས་ནི། བྱས་ཙང་ག་དུས་ཡིན་ན་དཔེ་སྟབས་བདེ་པོ་ལས་སླ་པོ་རྐྱང་རྐྱང་ཅིག་སྦྱངས་བསྡད་ན་ཁྱོད་རང་ཡར་རྒྱས་རྩ་ནས་འགྲོ་ཐུབ་ཀྱི་མ་རེད། ད་གལ་སྲིད་ཨ་ནི་ཁྱོད་རང་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོ་བློ་རིག་དང་ཨ་ནི་རྟགས་རིགས་དང་འདི་ཚོ་དཔེ་ཆ་དེ་ཞིབ་ཚགས་པོ་སྦྱོང་འདོད་ཡོད་མཁན་ཅིག་ཡིན་ན་ཟེར་གྱི་ད། གོ་ཐུབ་ཀྱི་མ་རེད་ཟེར་སྐད་ཆ་དེ་ཁྱོད་རང་ཁ་ནས་འདོན་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཁོ། བྱས་ཙང་། གོ་མ་ཐུབ་མཁན་ཅིག་དགེ་རྒན་གྱི་མདུན་ནས། ག་རེ་ཟེར་ཁྲིད། སློབ་ཕྲུག་ནང་ཕན་ཚུན་ལ་ཨ་ནི་བགྲོ་གླེང་བྱས་དེ་འདྲ་ཅིག་ནས་ཡར་རྒྱས་འགྲོ་དགོས་རེད་བ་ཡ། རེད་བ། བྱས་ཙང་ག་དུས་ཡིན་ན་རྟག་པར་རེ་ཞིག་དཔེ་ལས་སླ་པོ་སླ་པོ། མཚན་ཉིད་དབྱེ་བ་འདྲ་བོ་ལས་སླ་པོ་སླ་པོ་དེ་ནི་དེ་འདྲ་བྱས་ན། ནི་ཁྱོད་རང་ནང་ཆོས་དཔེ་དེ་ཏི་བསམ་ནང་ཆོས་སྦྱང་ཡག་གི་གོ་ཆོད་ཀྱི་མ་རེད། བྱས་ཙང་། དེ་འདྲ་ཡིན་ཙང་ཏོག་ཙམ་ཞིབ་ཚགས་པོ་བྱས་ནས་སྦྱང་ཐུབ་དགོས་གནད་འགག་ཆེན་པོ་ཆགས་འདུག་དེ་འདྲ་ཡིན་ཙང་ངས་ཡང་ད་ནི་འདི་ནང་ལ། ཏོག་ཙམ་ཞིབ་ཚགས་པོ་བྱས་ནས་ཨུ་ཚུགས་རྒྱག་ནས་ཁྲིད་དེ་དགོས་གནད་འགག་དེ་དེ་རེད་མ་གཏོགས་གཞན། ག་རེ་ཟེར་དགོས་རེད། ང་རང་ཚོ་དཔེ་སྟབས་བདེ་པོ་ཅིག་དེ་ནས་མར་འཇུས་བཙུགས་ན་ང་ཡང་སྐྱིད་པོ་འདུག་ཁོ་ག་རེ་ཟེར་ལས་སླ་པོ་རེད་བ། མགྱོགས་པོ་ཡང་རྫོགས་འགྲོ་གི་རེད། རེད་ཙང་ད་ངས་འདི་ནང་ལ་རྩེད་མོ་ཅིག་གི་ཐོག་ནས་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་ཞིབ་ཚགས་པོ་བྱས་ནས་ཉན་མི་ཐུབ་མཁན་དང་། དཔེ་ཆ་ཞིབ་ཚགས་པོ་བྱས་ནས་སྦྱང་མི་ཐུབ་མཁན་ཅིག་ཡིན་ན། ཁྱོད་རང་ཟེར་གྱི་ད་དཔེ་ཆ་ཞིབ་ཚགས་པོ་བྱས་ནས་དགེ་རྒན་གྱི་མདུན་ནས་ཨ་ནི་ཁྲིད་ཡ་དེ་ཨ་ནི་ཉན་འདོད་མེད་མཁན་དང་། དཔེ་ཆ་ཞིབ་ཚགས་པོ་བྱས་ནས་སོ་སོ་ཡིན་ན་ཡང་སློབ་སྦྱོང་བྱེད་མི་ཐུབ་མཁན་དང་། ཨ་ནི་དཔེ་གོ་བདེ་པོ་ཅིག་སྟབས་བདེ་པོ་ཅིག་སློབ་སྦྱོང་བྱེད་དགོས་མཁན་དེ་འདྲས་ཅིག་ཡིན་ན་དེ། ཨ་ནི་ག་རེ་ཟེར་བསམ་གསལ་བྱང་གཞུང་གི་ཆེད་དུ་བྱས་པའི་དེ་ཆ་ཆགས་ཀྱི་མ་རེད་ཟེར། དེ་འདྲ་ཡིན་ཙང་ད་ངས་འདི་ནང་ད་ལྟ། ང་རང་གིས་དཔེ་ག་རེ་ཟེར་ད། དཔེ་ལོ་30་མིན་ཙམ་ཅིག་ད་30་ཙམ་ཞིག་དེ་ནི་སློབ་སྦྱོང་བྱེད་ཡ་དེ་གི་ཐོག་ནས་ཁྱོད་རང་ཚོར་སྐད་ཆ་གཅིག་ག་རེ་བཤད་ཡ་ཡོད་ཟེར་ན། སྔན་མ་ང་ཚོ། བསྡུས་གྲྭ་དུ་བློ་རིག་ད་ཕར་ཕྱིན་འདི་ནས་མར་འགྲོ་གི་ཡོད་རེད། བསྡུས་གྲྭ་ཞིབ་ཚགས་པོ་ཀྱང་བློ་རིག་འགྲོ་གི་ཡོད་རེད། ད་ད་ལྟ་བློ་རིག་འགྲོ་བ་ནང་བཞིན་བློ་རིག་ཆ་ཚང་ཅིག་རྫོགས་རྟགས་རིགས་ཅིག་འགྲོ་ཐུབ་ན། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ད་ལྟ་ནང་བཞིན་ཅིག་ནས་ཅིག་འགྲོ་ཐུབ་ན། དེའི་སྔོན་ལ་ང་ཚོ་ག་རེ་ཟེར་དགོས་རེད། ད་ནང་ཆོས་ཀྱི་སྔོན་འགྲོ་བདེན་བཞི་དེ་ཉིད་དུ་ཞིབ་ཚགས་པོ་འགྲོ་ཚར་བ། ད་ཁྱོད་རང་ཚོ་ད་ལྟ་ནང་བཞིན་སློབ་སྦྱོང་བྱས་ནས་འདི་ནང་ལ་བློ་རིག་དང་རྟགས་རིགས་དེ་རྫོགས། གྲུབ་མཐའ་རིན་ཆེན་ཕྲེང་བ་དེ་ཅིག་རྫོགས་སོང་ན། རེད་བ། དཔེ་ངས་ཁ་གཏད་བྱེད་ཡ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི། དེ་ནས་ཁྱོད་རང་ཚོ་དགེ་རྒན་གྱི་མདུན་ནས་དཔེ་ཁྲིད་ཉན་མ་ཐུབ་པ་ཡིན་ན། ཁྱོད་རང་ཚོ་གཞུང་བཀའ་པོད་ལྔ་གང་ལ་བལྟས་པ་ཡིན་ན་ཡང་། སོ་སོས་ཀློག་པ་ཡིན་ན་ཡང་དཔེ་བརྒྱ་ཆ་40། 30 40 སོ་སོ་རང་གིས་གོ་ཐུབ་མཁན་ཆགས་ཀྱི་རེད། དེ་འདྲ་ཡིན་ཙང་སློབ་མ་ཚོ་སེམས་ཤུགས་མ་ཆག་ད་ལྟ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཨ་ནི་ཤུགས་ཏོག་ཙམ་རྒྱག་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། དེ་ཡིན་དུས་ཙང་ནས་དེ་སྐད་ཆ་དེ་ངས་ཁྱོད་རང་ཚོ་ཡང་ཅིག་སེམས་པ་དགའ་ཡག་གི་ཆེད་དུ་མིན་ཟེར། ད་ག་རང་དངོས་པོའི་གནས་ཚད་ལ་དེ་འདྲས་ཆགས་ཀྱི་རེད་ཟེར། བྱས་ཙང་དེ་གས་ཀྱི་རྨང་གཞི་དེ་ཅིག་ཡོད་པ་ཡིན་ན་ཨ་ནི་ཞེ་པོ་ཅིག་སྤུས་དག་པོ་རེད། དེ་འདྲ་ཡིན་ཙང་སློབ་མ་ཚོ་སེམས་ཤུགས་མ་ཆག་ཨ་ནི་སློབ་སྦྱོང་མུ་མཐུད་ནས་ཡག་པོ་བྱེད། ཨ་ནི་སྤྱིར་བཏང་ངས་ཧ་གོ་གི་ཡོད། ཁྱོད་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཡང་ཅིག་ནང་མི་གི་འཚོ་བ་ལ་ཡང་དེ་ནི་ལས་ཀ་བྱེད་དགོས་ངེས་ཡིན་ཙང་ནི་ང་ཚོ་གྲྭ་པ་དང་འདྲ་གི་མ་རེད། དེ་ཡིན་ན་ཡང་ད་རེས་ཀྱི་འདི་ནི་སློབ་སྦྱོང་བྱེད་སྟངས་ནང་བཞིན་བྱས་ནས་མུ་མཐུད་ནས་འགྲོ་ཐུབ་ཡ་དེ་ཨ་ནི་རེ་བ་ཆེན་པོ་ཡོད་ཟེར། དེ་མཐའ་མ་དེ་ཞུ་ཡ་ཡིན། འོ་ཡ། ད་ང་ཚོ་དེ་རིང་དེ་འདྲ་ཞིག་ལ་ཨ་ནི་མཚམས་བཞག་བཞག་ན་རེད་བ། ཨ་ནི་དེ་རིང་ཡག་པོ་ཞིག་རྫོགས་སོང་། ད་རྗེས་མ་ནས་ཡིག་ཆའི་ངོས་ནས་ཀློག་ཆོག་གི་རེད། དེ་ནས་ག་རེ་ཟེར་དགོས་རེད། ངས་ད་ལྟ་བཤད་པའི་སྐད་ཆ་དེ་གི་དེ། ཨ་ནི་རྣམ་པ་ཚོ་ལ་དེ་ནས་ཏོག་ཙམ་ཕན་ཐོགས་ཡོད་པའི་རེ་བ་ཡོད། ཨ་ནི་ང་ཚོ་སློབ་ཚན་རྗེས་མ་ནང་མཇལ་ཡོང་གི་རེད། བཀྲ་ཤིས་དོན་གྲུབ་སྐུ་ཉིད་སོགས་བླ་མ་ཚང་མ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སློབ་ཚན་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་ཆེ།